འོ་བཀྲ་ཤིས་བདེ་ལེགས་རྒན་ལགས། ད་དེ་སོང་ན་ད་ཞོགས་ཀས་སྔ་པོ་སྔ་པོ་ནས་ཞབས་བྲོ་འཁྲབ་ཀྱི་འདུག་ཨ་ཡ་དཔེ་སྣང་བ་འགྲོ་སོང་། ལགས། ད་འདི་ང་ཚོ་འཕྲོད་བསྟེན་གྱི་ཆེད་དུ་རེད། ལགས། སེམས་ཁམས་རིག་པའི་གི་འཕྲོད་བསྟེན་དང་ཨ་ནི་ལུས་པོའི་འཕྲོད་བསྟེན་དང་དེའི་ཆེད་དུ། ལགས། ཨ་ནི་ང་ཚོ་ཞོགས་ཀས་ཆུ་ཚོད་6་པ་ནས་7་པ་བར་དུ་ཚང་མ་དེ་བོད་ཁུལ་ལི་རྩེད་ཐང་ལ་འཛོམས་ཀྱི་ཡོད་རེད། ཉིན་ལྟར་རེ་བཞིན། ཉིན་ལྟར་རེ་བཞིན་རེད། དུས་རྟག་ཏུ་འཛོམས་ཀྱི་ཡོད་རེད། ད་མཚམས་མཚམས་ཆར་པ་ཆེན་པོ་ཞེ་པོ་བརྒྱབ་སོང་ན་འཛོམས་མ་ཐུབ་པ་འདྲ་བོ་བྱེད་ཀྱི་འདུག་ལགས། དེ་མ་གཞི་ཆ་ཚང་འཛོམས་ཀྱི་ཡོད་རེད། ལགས། ད་ཕལ་ཆེར་འཛོམས་ནས་ལོ་3་ལྷག་ཙམ་འགྲོ་སོང་། ལགས་ལགས། འོ་དེ་བྱེད་དུས་ཙང་ང་ཚོ་མང་ཆེ་ལུས་སྦྱོང་འདྲ་བོ་དང་དེ་འདྲ་བྱེད་ཀྱི་ཡོད་རེད། ལགས། ཨ་ནི་དེ་མཉམ་དུ་མཉམ་དུ་ལ་ཨ་ནི་ཛུམ་པ་རྩེ་གི་ཡོད་རེད་ང་ཚོ། ལགས། དེ་མཉམ་དུ་ལ་ད་དེ་རིང་ཁ་སང་ཨ་ནི་ལྷག་དཀར་སྲུང་བརྩི་ཞུ་ཡ་གི། ལགས། ཨ་ནི་སྲུང་བརྩི་ང་ཚོ་འཁྲབ་ཆས་གོན་ཨ་ནི་བསང་བཏང་ཨ་ནི་རྒྱལ་བའི་ཞབས་བརྟན་དང་དེ་འདྲ་འདོན་དེ་འདྲ་བྱས་ནས། ཚར་ཁ་ཤས་ཅིག་བྱུང་བྱེད་ཡ་བྱུང་སོང་། ལགས། འདི་གོ་སྐབས་བཟང་པོ་བྱུང་སོང་། ཨ་ནི་བོད་གཞས་ད་དེང་སང་རིག་གཞུང་གཅེས་འཛིན་གྱི་ཐོག་ལ་ད་དེང་སང་དཔེ་དར་སོ་ཆགས་བསྡད་ཤག་ལགས། འདི་བྱེད་དུས་ཙང་ནས་ཨ་ནི་འདི་ཛུམ་པ་ད་ང་ཚོ་བོད་གཞས་ནང་ཡོད་རེད་དོ། རེད་རེད། འདི་བྱེད་དུས་ཙང་གཟུགས་པོ་ལ་རྔུལ་ནག་ཚོ་དཔེ་ཡག་པོ་ཐོན་གྱི་འདུག་ལགས་རེད། འོ་འདི་བྱེད་དུས་ཙང་ད་རིག་གཞུང་ཐོག་ལ་དཔེ་མ་སྲིད་དེང་སང་དོ་སྣང་ཡག་པོ་ཆགས་སོང་། ལགས་འོ་དཔེ་ཡག་མི་སུ་སླེབས་ནའི་འགྲིག་གི་ཡོད་རེད། ལགས་འོ་ཟེར་དུས་ད་ལགས་འོ། བོད་ཁུལ་ལི་རྩེད་ཐང་ལ་ཆུ་ཚོད་6་པ་ནས་7་པ་བར་དུ། ཞོགས་ཀས་ཀྱི་6་པ་ནས་7་པ་བར་དུ། ཞོགས་ཀས་ཀྱི་ཆུ་ཚོད་6་པ་ནས་7་པ་བར་དུ་གཞིས་གྲོང་ནང་མི་ཚང་མ་སླེབས་ཆོག་གི་རེད་ཟེར། ལགས་སོ། འོ་དེ་བྱེད་དུས་ཙང་དེ་རིང་ང་ཚོ་མི་ཉུང་བ་ཡིན། ག་རེ་ཟེར་ན་མི་ཁ་ཤས་གྲོངས་བྱས་འདུག་འོ་དེ་ལ་ཨ་ནི་ཡང་ཕ་གི་ལ་ཨ་ནི་རོགས་པ་བྱེད་ཡ་དང་དེ་འདྲ་ལ་འགོར་སོང་། རེད་གཞན་རེད། མི་30་སོ་གྲངས་ནས་40་བར་དུ་ལ་ཡོད། ལགས་ལགས། འོ་དེ་བྱེད་དུས་ཙང་འོ་དེ་འདྲ་རེད། ཨ་ནི་མི་མང་ཚང་མ་ཕེབས་ཤོག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་སོང་། ད་དེ་འདོད་རྒུ་གླིང་། འདོད་རྒུ་གླིང་ར། འདོད་རྒུ་གླིང་། འདོད་རྒུ་གླིང་། མོན་གྷོ་འདོད་རྒུ་གླིང་། རྩེད་ཐང་། རྩེད་ཐང་། འཛོམས་ཤོག་ཞུ་ཡ། ལགས་སོ། ཨ་ནི་དེ་ལ་རྩེད་ཐང་གསུམ་འདུག་ལགས། བཱ་སི་ཀེ་ཊི་བོལ། ཕུཊ་བོལ། བོ་ལི་བོལ། ལགས་རེད། ང་ཚོ་དེ་བཱ་སི་ཀེ་ཊི་བོལ་རྐྱང་རྐྱང་བེད་སྤྱོད་བྱེད་དེ་ཡོད་རེད། ཨ་ལས་ག་དུས་ཡིན་ནའི་དེ་ལ་བེད་སྤྱོད་གནང་། བཱ་སི་ཀེ་ཊི་གྷ་རའུན་ཌི་དེ་ལ་བེད་སྤྱོད་བྱེད་དེ་ཡོད་ར། ལགས་ལགས། ཨོ་ད་ཆར་པ་རྒྱག་གི་འདུག་ཡིན་ནའི་ཞབས་བྲོ་གཅིག་ལྟ་ཡ་རང་ནི་ང་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ལགས་སོ། ལགས། ཨ་ནི་གཟའ་ལྷག་པ་ལ་མཇལ་ཡོང་། ལགས།